མི་རྫོགས་པ་རེད་བ། ཡིན་ན་ཡང་རྗེ་བཙུན་རང་ག་ཁྱེད་སྔ་མོ་ཨ་མ་བསྟན་པ་ཐོག་འདུག་གི་ཕ་རྗེ་བཙུན་བསྟན་པ་ཡ་བཟང་ཡིན། པཎ་ཆེན་ས་བསྟན་པའི་སྲོག་ཤིང་ཡིན་ཟེར། རྗེ་བཙུན་ནོར་རྒྱུན་པདྨ་སྲིད་པ་གཉིས་དཔའ་བོ་སྐྱོང་རུ་ཆེན་པོ། ཁ་གི་གཏམ་སྐད་ཆ་བཤད་དགོས་ན་བཤད་འཇོན་ངེས། བསམ་གཏོང་དགོས་ན་གཏོང་འཇོན་ངེས་གཉིས་བཟོ་རེད་དེ། དེ་ཡིན་མ་ད་གུང་ཁྲན་བཟང་བཙན་ཁོ་ན་སྐྱབས། པ་ཆེ་ཆེ་ཡ་དེ་སྟོང་པ་སྲིད་དེ་པ་པ་ཆེ་མ་དེ་ཁྱེད་གཉིས་ལྷག་ད་འདི་ཆ་ཞུ་བ་རེད་འདུག་བ། ནང་མ་མི་ཚགས་པ་དེ་དེ་འདྲ་རེད། མ་ཚད་རྗེ་བཙུན་ཚོང་ཞེ་དྲག་གཡས་འོག་མ་ཁྱེད་ཚོ་ག་རེ། རྗེ་བཙུན་ཚོ་མི་རྣམས་ཕལ་མ་མང་ཞིག་ཞིག་གྲོས་ཤིག་འདྲ་རེད་འགྲོ་འདུག་བ། སེམས་སྔོན་རྗེ་བཙུན་ལྷོ་ཡག་རྫོང་ནོར་རྒྱ་ཁོང་ཚོ་དཔའ་བ། དེ་ཁས་བཤད་རེ་སྐད་རེ། ཕ་མ་བུ་གང་ག་ར་ཤི་སོང་སྲིད་ཡོད་མི་དགའ་སྲིད་ཡོད་འདུག་ཟེར་ར། དེ་ནི་ཡུ་མ་ད་བསྟན་པ་ཡག་ཐག་པས་དེ་ཡིན་རུང་འདི་ཧ་ན་པ་ལི་ཡ་བོད་པའི་ངོ་ཉན་ཞིག་བཏང་ཡང་སྐད་གྲགས་ཅིག་སང་གཙང་རྒྱུ་རུ་གཏོང་རྒྱུ་ད་ཆོས་རྫོགས་ཀྱི་རྫོགས་རེད། ཁྲི་ཟུར་པད་མ་རྡོ་རྗེ་པོ་རེད། ང་ཚོའི་ས་ངའི་ཕ་རྒན་ས་ལ་ཐང་ས་ཁོ། ངའི་ས་མོ་སྡེ་དགེ་ཟླ་འདྲ་རེད་ས་དེ་རེད། ཁོ་ཐང་ནི་རེད། ཨོ་ཡ་ད། ད་བན་སི་སྡེ་དགེ་ཚོ་ཟླ་རེད་ས་དེ་ཡ་སི། སྡེ་དགེ་ཚོ་དམག་པོ་ད་ཐང་སོང་ན། ང་ལ་ཡིན་ཤི་མི་ཉན་ནི་ད་ཤོག་ཤི་ཁོ་སོང་རྒྱུ་རེད་བ་ལ། ཁྱེད་ར་རྗེས་ཟོར་བ་ད་པ་དགེ་གཙང་མ་ཡིན་ཟེར་བ་ཨེ་ནི་ཤོག་ཟེར། ང་སོང་རྒྱུ་རེད་བ་ཨེ་ནི་ཐང་འོང་། བུ་ས་རེ་དེ་དེ་ད་ཆོས་རེད་ཟེར་འདི་དེ་འདྲའི་རྫོང་དུ་དགོས་ཟེར། ང་ནི་སྐད་གྲགས་ཅན་ཟེར་རེད། རྗེས་ཟོར་བ་འདི་ད་ཧ་ནི་པ་ལི་ཡ། ད་ཧ་ཤེར་བ་ཟེར་ཀླུ་གཏེར་ཁ་འདྲ། སྐྱོ་རྗེ་ནོར་མོ་ནོ། ལྷིང་ད་ནི་ལྷིང་སྒོར་ཕོང་མར་ཐིན་དགོས་དོན་འདྲ་བོ་ད་རེད། ད་མི་རྟག་པ་རེད། རྩེ་ག་ཡོད་མ་རེད། ཡིན་ན་ཡང་ད་དེ་སོང་ཡག་དོག་འདི་རྗེས་ཟོར་བ་ཡག་པོ་དོག་འདུག་ཤག་བློ་བཟང་ཐུབ་བསྟན་རེད་ད་ཡེ་ཡེ་ལིན་འདི་མ། བློ་བཟང་ཐུབ་བསྟན་མེད་ན་འདི་ནི་ཡོང་བ་མ་རེད། ཤེས་རེད་མ་རེད་བ་ཟེར་གི། བློ་བཟང་ཐུབ་བསྟན་ཁོ་གཉེན་ངན་པ་རེད། སྐྱོང་པ་བ་རེད། སྔོན་མ་ནོར་རྒྱག་ད་པ་ཡག་སོང་མ་སོང་ཁོ་དེ་ཁྲེལ་ནི་རེད། ང་ཚོ་ས་འགྲོ་བོང་ཤེས་རེ་གཏོང་དགོས་ན་བློ་བཟང་ཐུབ་བསྟན་དེ་གཏོང་བ་རེད། དེ་ཁོ་ཡིན་མ་སྙན་ཉེ་ད་རྗེས་ཟོར་བ་གང་ཡང་མི་ཚོ། བློ་བཟང་ཐུབ་བསྟན་ཡི་སྒོ་ཡོད་མི་གཞུང་ག་ས་ག་ཚེ་མི་ཤེས་རུ་སྐྱེ། དེ་ནི་གྲྭ་བ་ཚོ་ཚོ་བ་ར་དང་རྗེས་ཟོར་བ་ཡོད་ར་དང་། ད་དུ་ལ་ཚེ་སྔ་དཔའ་བོ་ནོ་དེ་ནི་ཁ་ཕོར་བ་ར་དང་ཤེས་དེ་ད་ག་ག་ཚེ་རུ་ལ་འཇོག་ཆེན་དེ་སོང་ཡག་པོ་རེད་འདུག་བ། དེ་ག་མི་རྟག་པ་རེད། ཡག་པོ་རེད་འདུག་ཤག་ང་ན་ནིང་སྔོན་མ་འགྲོ་ལེ་ག་དཔེ་ཡག་པོ་འདུག་རྗེས་ཟོར་བ་གི་རྟ་རྒྱུག་ཁོ་སོང་སྲིད། ང་ནུ་མ་ཁྱེད་རྒན་པ་ནོར་བསྡད་པ་ཡིན། རྗེས་ཟོར་རྒན་པ་ནོར་མ་ཡིན་ན་ཁྱེད་རྒན་པ་གྲྭ་བ་ཁ་ཤས་ཧ་རེད་འདུག་ཁྱོད་ཁྱེད་མ་ང་ཉིན་མི་སྐྲག་འདུག་ཉན་མ་ཚ་ཁྱེད་སྐྲག་དགོས་ཀྱི་ཁྱེད་སོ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 ་རེད། དེ་ང་དེ་ལས་དེ་ཁོ་བློ་བཟང་ཐུབ་བསྟན་འོ་རེད། ང་ནུ་མ་ཁྱེད་རྗེས་ཟོར་རྒན་པ་ནང་ལ་བསྡད་ཡིན་ཡིན། གྲྭ་རྒན་ཁ་ཤས་འདུག་ཚ་ཐེབས་པ་འདུག་གཉིད་ནང་མཆི་མ་ཁྲ་ལྷུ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 ། དེ་ནས་ངས་དེ་དགོང་དག་པ་ཚེ་ཆུ་ཚོད་12་ཚང་མ་རེད་པ་བསྡད་ཡིན། དེ་བློ་བཟང་ཐུབ་བསྟན་ཆུ་ཚོད་11་ཚར་རེད། ད་ང་མ་འགྲོ། ད་ཁོ་ལོ་100་ཞིག་རེད་དེ་དེ། ད་ང་མ་འབའ་འགྲོ་རེ་མིན་པའི་འདུག་ཚོ་ཞིག་མི་ཟ་ཙོ་ཁ་སི་སྙན་གྱི། ཁུ་རུ་མ་སང་དེ་དེ་ཁུ་རུ་ང་བསྟན་དེ་རེད། ངའི་ཨ་ཞང་གི་པགས་ངའི་པགས་ནང་ཁུ་རུ་ཉག་རེད་གི། ད་ངས་འདི་སེ་ཁྱེད་རྣམ་པའི་སྐུ་པགས་ནང་ཉག་རྫོགས་འཛིན་རེད་ཙོ་ཁ་སི་སྙན་གྱི། འོ་དེ་འདྲའི་སེ་བསྡད་ཡོད་རེད། དེ་བཀའ་དྲིན་དེར་ཁ་སོ་རྗེས་ཟོར་བ་གི་སྔོན་མ་ནང་བཞིན་གྲྭ་བ་ཚང་ལ་འདང་ཡོང་མ་སྐེ་རག་རོགས་ཁ་ཕོར་ཆེན་པོ་བསྡད་འདུག་དེ་གི་ལན་འདེབས་དེ་ཕྱིན་ཧ་ཤི་རག་རོགས་ཡག་པོ་ཆགས་འདུག་ཤག་ད་བློ་བཟང་ཐུབ་བསྟན་བཀའ་དྲིན་སྐྱོང་རྒྱུ་རེད་ཟེར་གང་ག་ཧ་གྱིས་ནོ། དེ་མིན་ན་འདི་ད་ཚོགས་ཚོགས་འདི་ག་སུ་ག་ཞིག་དུ་ན་རྫུ་འོ་མི་སོ་ཡོད་མ་རེད། ད་ཧ་ཤི་ར་བའི་གི་འདི་རྗེས་ཟོར་བའི་གཏོང་གང་འདྲ་ཚིག་སོ་འདག་ད་རེས་ཁི་ཚོ་ཁི་ཚོ་གོ་སོང་ཚིག་ཁི་ཚོ་ཁི་ཚོ་སྤྲོ་སྤྲོ་སྤྲོ་གཏོང་འདུག་འདུག་ཧ་ཤི་ར་བ། ཡིན་ན་ཧ་ཤི་ར་སྔོན་མ་ནི་རྒྱུ་ཆེན་པོ་རེད། ད་ལྟ་ག་ཁོང་ཚོ་རྒྱུ་ཆེན་པོ་ཡིན་ས། བླ་རྒན་ཟིག་ཁ་ཁྱེད་ཚང་ལ་བླ་རྒན་འདུག་བློ་བཟང་ཐུབ་བསྟན་ཁ་ཡ། ང་མང་འགྲོ་འདི་ཤེས་འདི་མིན། དེའི་གཙོ་དུ་ཨ་ཧོ་ཟེར་ཨ་ཟེར། ད་རྗེས་ཟོར་བ་རྒྱུ་ཡོད་ཟིན་མ་རེད། མི་ཡོད་ཟིན་རེད། མི་སྐད་གྲགས་ཆེན་པོ་རེད། མི་ལ་མ་ཟེར་ཁ་ཕོར་ཆེན་པོ་རེད། པད་མ་ལྷ་ལྟ་བུ་རེད། མིན་པའི་རྒྱུ་བྱུང་བ་ཟིན་མ་རེད་མ་ཟེར། ཆེ་སྔོ། མདུང་དེ་སོང་བ་ཆེ་བ་མ་དེ་ལྟ་མེ་ཧྲོ་མེ་བཞག་རེད་ས་རེད། ད་ངས་རང་ལ་རྒྱུ་བ་ཟིག་རེད་རྙེད་བ་ཟིག་མ་རེད། ངས་རང་གཞི་བདག་ལ་དེར་ཁས་ཤེས་རེད། ད་ངས་སུ་དཔོན་ཁག་གཉིས་ཀ་དེ་དཔོན་པོ་བརྩི་ག་མེད་གང་ག་ཁྱེད་ཚང་དུ་ལུས་དེ་ད་སྲིད་སྲིད་གྲོངས་ཀྱི་གྲོངས། ད་ཅི་ག་ལྷག་མེད། ཧ་ཤི་ཚོང་གི་བེ་ཆུང་གཉིས་ཀྱི་རྗེ་བརྒྱུད་པ་མེད། འོ་ཡ་དེ་ད་ཧ་ཤི་རོགས་ལ་རྒྱུ་ཡོད། དེ་ཧེ་དེ་ཧེ་མ་རེད་དེ། སྣང་སྲིད་ཤི། སྣང་སྲིད་སྣང་ཚུལ་སྲིད་ཀྱི་དཔེ་ཡི་རྫོགས་ལེ་རེད། དེ་དེ་ནི་རྗེས་སུ་རོ་བ་ལ་ཀ་ཡི་ཁྱི་རྫོགས་ལ་དེ་ཨང་སེ་ཁོ་ཚ་ལ་རོ་ད་ཁོ་རང་ཅི་ཡོད་ཧ་ཤེས་རྫོགས་མེད་ཅི་ཆགས་མེད། རྗེས་སུ་རོ་སྔོན་མ་ནི་རྒྱུ་ཆགས་མ་དང་ལ་ཆགས་མ་རེད་རྫོགས་ཁར་ཤེས་རེད། དེ་དེ་དེ་ནི་ཧ་ཤི་རོ་ད་གང་གི་སོང་རོ་ཧ་ཤི་སོང་རོ་གཉིས་ཀ་ཁོ་རུ་ཤེས་དེ་དེ་ང་ཚོ་ལ་འགྲོ་དེ་གཉིས་ཀ་གི་དེ་ཚོ་རྟ་རྒྱབ་མདའ་འཕེན་ཡི་ཤ་རོ་ཁྲ་ཆེན་ང་ལ་བརྩིགས། དཔེ་བརྩིས་སོང་སྙན་གྱི་དེ་ནི་རེད། མྱི་དེ་མི་རེ་རེ་གི་ནུས་པ་མི་རེ་རེ་གི་ལོ་རྒྱུས་དེ་འདྲ་ཡིན་དེ་ནི་ཡིན་འགྲོ་རེད། དེར་ད་རྟོགས་པ་ཡོད་མ་རེད་བ། མི་རྟོགས་པ་མི་རྟོགས་པ་ཟེར་བླ་མ་རྣམ་པའི་བསམ་རེད། ང་ཁ་ཚང་རེ་སོང་ལ་སོང་རེད་ད་ད་ག་རང་རེད་འགྲོ་བ་སོང་འདུག་གི་རེད། ད་གྲབས་ཚེ་ང་ཁྱེར་མ་ལྷག་རེད་ཉེ། སྐུ་ཁེ་མ་ངའི་ཡང་ན་ལྡན།